ང་གཞས་ཅིག་བཏང་འདོད་འདུག་ལོ་གསར་ཚེས་པ་1ལ་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་དཔལ་སྒྲོན་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པ། མཚན་མ་ཁ་དྲོ་སྐྱེ་རྒ་ཡུན་རིང་། ནས་ཆང་ཅིག་བཅག་རོགས་བྱེད་ད། འདི་ནས་ཆང་། དགའ་དགའ་སྤྲོ་སྤྲོ་ནང་ད། ཨོ་ཁེ། ཆང་ལ་རི་དང་པོ་དཀོན་མཆོག་གསུམ་ལ་འབུལ། ཨོ་ཞབས་ཏ་རྒྱག་སྟེ། འདི་བསམ་གྲུབ་ཡོད་རེད་ལ་ཡིན། འདི་ཆི་རེད། བསམ་གྲུབ་ཉང་རེད་ལ་ཡིན་ཏེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཡུ་ཊུབ་ཅེ་ནལ་ལ། ཨ་ནི་དེ་རིང་ལོ་གསར་ཚེས་པ་1ར། ཨ་ནི་ལོ་གསར་ཚེས་པ་1ལ་བོད་ཕྱི་ནང་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་དཔལ་སྒྲོན་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཨ་ནི་དེ་རིང་བརྙན་ཐུང་དེ་ག་རེ་ཡིན་ལབ་ན། ལོ་གསར་ཚེས་པ་1ལ་ཨ་ནི་ཁྱེད་རྣམ་པ་ཚོ་ལ་ཨ་ནི་ང་ཚོ་གི་མོ་ཊ་དང་ཨ་ནི་ང་ཚོ་གི་ད་ལྟ་ནང་ཆུང་ཆུང་ཅིག་ར་འོ་འདི་ཊུར་བྱེད་དགོས་ར། ཨ་ནི་ད་ལྟ་ཁྱེད་རྣམ་པ་ཚོ་ལ་ང་ཚོ་གི་མོ་ཊ་སྟོན་དགོས། ཨ་ནི་འདི་ཞོར་ལ་ཨ་ནི་ཚེ་རིང་གི་ཚེར་མ་བཅག་བསྡད་ཡོད་རེད་དེ་ལ། ཏན་ཏན་ར། རྣམ་པ་ལྷན་རྒྱས་ཚང་མ་ལ་ནི་ལོ་གསར་ཚེས་པ་1ལ་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་དཔལ་སྒྲོན་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ནད་མེད་ཚེ་རིང་ཡོང་བར་ཤོག་ཁྱིམ་ཚང་འཆམ་མཐུན་ཡོང་བར་ཤོག་ལབ་ཡིན་ར། ཨ་ནི་ང་ཚོ་གི་མོ་ཊ་དེ་ད་ལྟ་ལོ་གསར་ཚེས་པ་1ལ་ག་རེ། ཊུར་བྱས་རེད། ཊུར་ལབ་ན་ག་རེད་ད། ཊུར་ལབ་ན་མཛད་སྒོ་མ་རེད་ད། ནང་ལོགས་ཚང་མ་སྟོན་ཡ་རེད་ཡ། ནང་ལོགས་ཚང་མ་སྟོན་ཡ་རེད། འདི། དེ་བྱེད་དུས་སྐབས་སུ་ནི་ད་ནི་སྟོན་དུས་སྐབས་སུ་ནི་སུ་སླེབས་ཡོད་རེད་ཟེར་ན། ངེད་གཉིས་ཀྱི་སྤུན་ཀྱག་བུ་མོ་ཆེ་བ། མ་རེད། དང་པོ་ང་ཚོ་འདི་བྱེད་དགོས། ལོ་གསར་ཚེས་པ་1ལ་ད་ལྟ་ཚེར་མ་བཅག་ས་ས། ནང་ཡར་གདན་འདྲེན་ཞུ་དགོས་ར། སྐུ་མགྲོན་རྣམ་པ་ཚོ། རེད་རེད་རེད། ང་ཚོ་གི་ཝིའུ་ཝར་ཚང་མ་ནང་ལ་ཡར་གདན་འདྲེན་ཞུ་དགོས་འགྲོ། རེད་རེད། ཕེབས་རོགས་བྱེད། དང་པོ་ཚེར་མ་ཅིག་བཅག་ཚེར་མ་ཅིག་བཅག་ར། དེ་ཚང་མ་ཚེར་མ་བཅག་རོགས་བྱེད། ད་ང་ཚོ་ནང་ལ་ཁྲིད་དགོས་ར་ནང་ལ། ཁྱེད་རྣམ་པ་ཚོ་ཕེབས་རོགས་བྱེད། ང་ཚོ་ཅིག་ད་ཝིའུ་ཝར་དེ་ཚོ། ཝིའུ་ཝར་ད་ང་ཚོ་ཅིག་འགྲོ་ཤོག་ང་ཚོ་ཅིག་འདི་ག་རེ། ཡུ་ཊུབ་ཕེ་མི་ལི། ཡུ་ཊུབ་ཕེ་མི་ལི་དེ་ཚོ་ཚང་མ་ནང་ལ་ཤོག་དང་པོ་ངེད་ལ། ཁྱེད་རྣམ་པ་ཚོ་དེ་ལ་བཞུགས་རོགས་བྱེད། དེ་ལ་བཞུགས་རོགས་བྱེད་ར། ཨ་ནི་ད་ལྟ་ཚེར་མ་བཅག་ཚར་ཡིན་པ་ཚེ་རིང་། འདི་ཡར་བཞག་ར། ཨ་ནི་མཆོད་ཆང་ཅིག་བཅག་དགོས་ར། ད་ལྟ་ང་ཚོ་ཝིའུ་ཝར་དེ་ཚོ་ལ། ཚེར་མ་འདི་ཡར། ཡེ་ཤེས་ལྷ་མོ་ལ་འདི་གཞས་བཏང་གི་ར། ཚེར་མ་མཆོད་ད། ཚེར་མ་མཆོད། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་དཔལ་སྒྲོན་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་སོ་སོ་ཚང་མ་ལ་ཡིན་ད། ཁྱེད་རང་ཡིན། ཁྱེད་རང་། ཨོ་ཁེ། ཨོ་ཡ། ཨོ་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་དཔལ་སྒྲོན་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཨོ་ཁེ། ང་ལ་གཏོར་གི་ད། ད་ང་གཏོར་གི་ར། ཨོ་ཁེ། རྣམ་པ་ལྷན་རྒྱས། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་དཔལ་སྒྲོན་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཨ་ནི་ཚེར་མ་ཁ་དྲོ། ཧ་ཧ། ཡ། ད་འདི་ཚིམ་ད། ཨ་ཅག་ཡེ་ཤེས་ཚིམ་ད། འདི་ཚིམ་ད། ད་ཚེ་རིང་ཁོ་རང་ལ་བཅག་ཡ་རེད་ཚེར་མ། ཡ་ཡིན་ད་ཡིན། འོ་འགྲིག་ད། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་དཔལ་སྒྲོན་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ནད་མེད་ཚེ་རིང་ཡོང་བར་ཤོག་ཁྱིམ་ཚང་འཆམ་མཐུན་ཡོང་བར་ཤོག་ཚེར་མ་ཁ་དྲོ་སྐྱེ་རྒ་ཡུན་རིང་། ཨ་ནི་དེ་ང་ཚོ་ཨ་ཕ་དང་ཅོ་ཅོ། ཨ་ནི་ང་ཚོ་ཅིག་ནང་མི་སྤུན་མཆེད་པད་མ་གི་ནང་མི་ཚང་མ་ལ་ནི་ཚེར་མ་བཅག་ཡ་ར། ཨ་ནི་དམིགས་བསལ་གྱི་ངེད་ཀྱི་དགའ་བོ་ཚུལ་ཁྲིམས་དབང་མོ་ལ་ཡ་ཚེར་མ་བཅག་ཡ་ར། རེད་རེད་རེད། ཨ་ནི་ད་དེ་ཡ་སྐད་ཞིག་ཨ་ནི་ཡ་ད་ལྟ་ད་མགྲོན་པོ་དེ་ལ་བཞུགས་བསྡད་ཡོད་རེད་ཡ། མགྲོན་པོ་བཞུགས་བསྡད་ཡོད་རེད། དེ་ལ་མགྲོན་པོ་བཞུགས་བསྡད་ཡོད་རེད། མགྲོན་པོ་བཞུགས་བསྡད་ཡོད་རེད། མགྲོན་པོ་ལགས་དེ་ལ་བཞུགས་བསྡད་འདུག་ར། ཨ་ནི་དཀར་ཡོལ་ཆུང་ཆུང་ཅིག་ཁྱེར་ཤོག་ད་ཡེ་ཤེས། མཆོད་ཆང་ཅིག་བཅག་དགོས་ར། མགྲོན་པོ་ལགས་དེ་བཞུགས་འདུག་ར། ཨ་ནི་ང་ཚོ་དེ་ལ་ཕེབས་རོགས་བྱེད། དེ་ལ་བཞུགས་རོགས་བྱེད་དེ། ཁྱེད་རྣམ་པ་ཚོ་དེ་ལ་བཞུགས་རོགས་བྱེད། དེ་ལ་ཁྱེད་རྣམ་པ་ཚོ་ལ་ད། མཆོད་རོགས་གནང་། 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 ཐུབ་བསྟན་ལགས་མཆོད་ད། ཕག་ཤ། ཕག་ཤ། བྱ་ཤ་ཡོད་རེད། ཨ་ནི་ལུག་ཤ་ཡོད་རེད། ཁྱེད་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ད་ང་ཚོ་ད་ལྟ་མཆོད་ཆང་བཅག་ཡ་ར། ཨ་ནི་དེ་ད་ལྟ་ང་ཚོ་བྱས་ནི་ནས་ཆང་བོད་ནས་ཐོན་རྒྱུ་ར་དེ། རེད་འདུག་ནས་ཆང་དེ་ཨ་ནི་སབ་སི་ཀ་རའི་བར་ཚང་མ་ལ་ནི་བཅག་ཆོག་པ་བྱས། ཏེ་སྐུ་བ་དང་། ཁ་ཆེ། གཅིག་སྐོར་དང་ང་ངོ་རུ་དང་ཡང་། དེ་ཨ་ལེ་འདི་ག་ལ་མར་སྦྱར་དགོས་རེད་དེ། དཀར་ཡོལ་ག་ལ་མར་སྦྱར་དགོས་རེད་ཡ། ཨ་ནི་མཆོད་ཆང་བཅག་ཡ་རེད། ཡ་ཡ་ཚེ་རིང་ཁོ་རང་ཚང་མ་ཤེས་ཀྱི་རེད་ད་ཡང་། འདི་དཀར་ཡོལ་ཁ་ལ་མར་ཅིག་སྦྱར་གྱི་ར། འདི་ལ་མཆོད་ཆང་ཆེ་བ་ཕེབས་རོགས་གནང་དེ། ཨ་ནི་ང་ཚོ་ཅིག་ད་ལྟ་YouTube family ཚང་མ་དེ་ལ་དེ་རིང་འདི་འདྲ་ཞུས་ཡིན་ར། ཚང་མ་མཉམ་དུ་ང་ཚོ་དེ་ལ་ལོ་གསར་དགའ་དགའ་སྤྲོ་སྤྲོ་བྱས་ནས་གནང་ཡིན། ཨོ་ཁེ། ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་ང་ཚོ་ཅིག་YouTube family ལ་ནི་མཆོད་ཆང་བཅའ་ཡིན། འདི་ཁར་སྟག་རོ་འོ། རྒྱབ་ལོགས་ལ་ནི་ཆང་བྲིས་སྟག་རོ་འོ། ལ་འདྲ། ཨ་ནི་འདི་བ་ལ་ག་རེ་ཊི་བེ་ཊི་ཡིན། ཊི་བེ་ཊི། བོད་ནས་ཐོན་རྒྱུ་རེད། ནས་ཆང་། ནས་ཆང་། འོ་ཡ། ད་ནས་ཆང་བཅའ་ཡ་རེད། ཡེ་ཤེས་ལགས་ཡར་ལངས། ཡང་བཞེངས་ནས་ནི་ནས་ཆང་ཅིག་བཅའ་རོགས་བྱེད་ད། འདི་ནས་ཆང་། ད་ནས་ཆང་བཅའ་ཡ་རེད་ད་དེ་རིང་། ཨོ་ཁེ། གཅིག་གཉིས་གསུམ། མཆོད་པ་གསུམ། གཅིག་གཉིས་གསུམ། ད་ཡེ་ཤེས་ལགས། མཆོད་ཆང་། ཚིག་ད་ད། མཆོད་ཆང་ལ་ནི་སྦྲང་རྩིའི་སྙིང་ཁུ། སུ་རུ་ཡ་ལ་བསྟན་བཅོས་ལ་ནི་ལ་ལ་ལ་ཕུལ། ཞིང་ཁ་ལ་ནི་རྣ་བ་འགྲོ་ཞིང་ལ། དམ་ཚིག་གཅིག་པུ་བྱུང་སོང་བྱུང་ལགས་སོ། དགའ་དགའ་སྤྲོ་སྤྲོ་གནང་དང་སྐྱིད་པའི་རྩ་བ་ཚུགས་སོང་། དགའ་དགའ་སྤྲོ་སྤྲོ་གནང་དང་སྐྱིད་པའི་རྩ་བ་ཚུགས་ཡོད་ཡ། ད་སུས་བཏང་གི་རེད། ས་སྐལ་པ་དེ་ཚོ་ལ། ཨོ་ཁེ། ནི་དེ་ལྷ་ལ་ཕུལ། ལྷ་ལ་མཆོད་པ་མཆོད་པ། ཡ་ཚེ་རིང་གཏོང་ཞིག་ཏིས་ཅིག་གཏོང་ཁ་གང་། ཚེ་རིང་ཁོ་རང་ཡོད་རེད་ལ་ཡི་དེ། ཨོ་ཁེ། ཁ་གསུམ་ཁམ་བུ་གསུམ། ཡེ་ཤེས་ལགས་མཆོད་རོགས་གནང་། ཡེ་ཤེས་ལགས་ཁྱེད་རང་མཆོད་རོགས་གནང་། ནས་ཆང་དངོས་གནས་རེད་འདུག་ནས། ཝའོ། ཡ་ད་ཐུབ་བསྟན་ལགས། ག་རེ་ག་འདྲ་འདུག་ཚེ་རིང་། ནས་ཆང་དངོས་གནས་རེད་འདུག་ཆང་དངོས་གནས་རེད་འདུག་ཆང་དངོས་གནས། ནས་ཆང་དངོས་གནས། བོད་ཀྱི་ཆང་རང་རེད་ཤག་ཆང་རེད་ད་དེ། ད་ཁོ་རང་ཆེས་དེ། ཆང་དངོས་གནས་རེད་ཤག་ཨོ་ཡ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་དེ་མཆོད་ཆང་བཅའ་ཚར་ཡོད་ར། ད་ང་ཚོ་ད་ལྟ་དེ། ཨོ་ཁེ། ཚེ་རིང་། ང་བཏུང་གི་མེད། ཏིས་འཐུང་རེད། ཏིས་ཅིག་འཐུང་། ལོ་གསར་ཚེས་པ་གཅིག་རོ། ཨོ་ཁེ། གསུམ་འཐུང་ར། ཏིས་ཅིག་འཐུང་། ད་སུ་འདྲའི་ཁྱ་ད་རྒྱབ་ཤོག་ད་རྒྱབ་མེད། ཁྱོད་རྒྱབ། སྐུ་ཞབས་ཀྱི་ཆ་ལེན་ད་ཚེ་རིང་། ཡ་ཁོ་རང་རྒྱབ་ཡ་ཡིན་ལགས་ཏེ། གསུམ་པའི་ཞབས་ཏག་རེད་ར། ད་ཚང་མ་གསུམ་འཐུང་ཚར་སོང་ཨ། རེད་རེད། ད་སུ་འདྲའི་ཞབས་ཏག་ཡིན་ད། ད་ད། ཞབས་ཏག་ད་ཨ། ཨོ་ཁེ། ཞབས་ཏག་རྒྱབ་སོང་སྟེ། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་འདི་ནང་ལོགས་བསྟན་དགོས་ར། མཆོད་ཁང་ནང་ལ། ཨོ་ཁེ། ལྷན་རྒྱས་ཚང་མ་ཨ་ནི་ང་ཚོ་ཅིག་ད་ལྟ་དེ་ལ་ཕེབས་རོགས་གྱིས། ཨ་ནི་ང་ཚོ་ད་ལྟ་YouTube family ཚང་མ་ཡིན་ནི་ཚེར་མ་བཅག་ཚར་ར། ཨ་ནི་དེ་ལ་ང་ཚོ་ཅིག་སྡེར་ཁ་བཤམས་ཡོད་རེད་ཡ། སྡེར་ཁ་བཤམས་རྒྱུ་དེ་ཚོ་བསྡད་ཡོད་རེད་དེ། ཨ་ནི་དེ་ལ་ཁ་བཏགས་གཡོག་རོགས་གྱིས་ལབ་ཡ་བྱ། ཨ་ནི་ཚང་མ་ལོ་གསར་པ་ལ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ར། དེ་རིང་ལོ་གསར་ཚེས་པ་1་རེད། ཚང་མ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཨ་ནི་ཚེ་རིང་ནད་མེད་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ང་ཚོ་ནང་མི་ནས་ཡ། ང་ཚོ་ཅིག་ད་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཡ་ཡ། ད་ཁོང་ཚོ་དེ་སྐྱིད་པོ་བཏང་བསྡད་ཤག་ཨོ་ཁེ། ད་ཡ་ཁོང་ཚོ་ཡ་སྐྱིད་པོ་བཏང་བསྡད་ཤག་ཞོགས་པ་ནས་གཏོང་ཡ་མ་རེད་ད་བས། ཁོང་ཚོ་ཞོགས་པ་ནས་གཏོང་བསྡད་ཤག་ར་དེ། དེ་དེ་དེ། དེ། ད་ལྟ་གཏོང་ཡ་མ་རེད་ད། ཞོགས་པ་ནས་གཏོང་ཡ་མ་རེད་ད། ཨ་ལས་ཁ་ཆེ་ཤོས་དེ་ར། ཅ་ལོ་ཅ་ལོ་གཏོང་། ང་ད་གཏོང་ཡ་མེད་ད། ང་བསྡད་ཆོག་ར། ཆང་ཞིམ་པོ་དེ། ཡེ་ཤེས་དེ་འཐུང་ཞིག་དེ་ཆང་དུ། ཡེ་ཤེས་ཀྱི་ཆང་འཐུང་སོང་ནས་ཆང་། ཡ་ཡ་དང་པོ་དེ་གཏོང་། ཞབས་ཏག་ཡིན་ད་ཕྱེད་ཀ། ཚེ་རིང་དེ་གཏོང་ར། ཨ་ན་ཨ་ཅག་ལ་ཞབས་ཏག་རྒྱབ་ཆུ་དེ་རེད། ཆང་ལ་ནི་དང་པོ་དཀོན་མཆོག་གསུམ་ལ་ཕུལ། ཆང་ག་གཉིས་པ་དྲིན་ཆེན་ཕ་མ་ཕུལ། ཆང་ག་ལ་གསུམ་པ་སྤུན་མཆེད་ཡོངས་ལ་ཕུལ། ཨ་ནི་ཅི་ག་རེ་རེད། མ་ཤེས་འདུག་དེ་ལ་རོ་བྱས། ཡ་ཞབས་ཏ་ཡིན་ད་ཞབས་ཏ་ཞབས་ཏ། ཞབས་ཏ། ཡ་ཡིན་ད། གཅིག་གཉིས་གསུམ། ཨ་ཅག་ཞབས་ཏ་རྒྱག་སྟ་ད་མྱང་རེད་ལེ། ཨོ་ཞབས་ཏ་རྒྱག་སྟེ། ཨུ་རུ་ཅིག་རེད་ཨུ་རུ། ཨུ་དེ། ཡ་ཡ་ད་ང་ཚོ་དེ་མོ་ཊ་ཊུར་བྱེད་ར་འགྲོ། རེད་ད་མོ་ཊ་ཊུར། ཨོ་ཁེ། ཁྱོད་ཚོ་ཁ་བཏགས། ཨ་ཅག་དང་ཐུབ་བསྟན་གཉིས་ད་ལྟ་ང་ཚོའི་མོ་ཊ་ལ་དེ་ཁྱེར་ཡོད་ངེས། མོ་ཊ་དེ་མི་ཁོ་ར་ནང་ལོགས་འཛུལ་བསྡད་ས་རེད། ནང་ལོགས་འཛུལ་བསྡད་ཤི་ཡ། ད་མོ་ཊ་སྟོན་ཡ་རེད་ད་ཁྱེད་རྣམ་པ་ཚོ་ལ་ད་མོ་ཊ་ཊུར། ད་ང་ཚོ་ཅི། མོ་ཊ་ཊུར་བྱས་རེད་དེ། འདི་བཀྲ་ཤིས་ཞུ་བ་ཁྱེད། དེ། ཨ་ནི་ཁྱེད་རྣམ་པ་ཚོ་ལ་དང་པོ་ཉིད་ལ་ང་མོ་ཊ་ཝོག་རའུན་ཌི་བྱེད་འོ་ར་དང་པོ་ཉིད་ལ། དེ། མོ་ཊ་དེ་ཏིས་སྟོན་འོ་ར་དང་པོ་ཉིད་ལ། དེ་ཁྱེད་རྣམ་པ་ཚོ་ནི་ཚང་མ་ཐུགས་རྗེ་གནང་ལེ་ར། ཨ་ནི་ད་ང་ཚོ་ད་ལྟ་མོ་ཊ་དེ་ཊུར་བྱེད། འདི་རྗེས་ལ་ང་ཚོ་ཤེས་རབ་གླིང་ལ་མཆོད་མཇལ་འགྲོ་ཡ་ཡིན། དེ་མོ་ཊ་ཊུར་བྱེད་འོ་ར། མོ་ཊ་ཁ་ཕྱེ་ཚེ་རིང་། མོ་ཊ་ཊུར་བྱེད་དེ། ཨ་ནི་དེ་ད་ལྟ་ང་ཚོ་གི་ནང་གི་སྒོ་འགྲམ་ལ་པཱག་བྱེད་ཤེས་ར། ནི་ཁྱོད་རང་བཞུགས་དང་ངས་འདི་གཉིས་ཚུར་སྟོན་འོ། Finally, finally ད་ང་ཚོ་མོ་ཊ་འདི་ཁྱེད་རྣམ་པ་ཚོ་འགྲོ་བཅུག་གོ། ཨ་ཅག་ཡེ་ཤེས་ཁ་བཏགས་ཁྱེར་ཁ་བཏགས་གཡོག་ཡ་ཡིན་ལ་ཡིན་པ། ཨ་ཅག་ཡེ་ཤེས་དང་ཐུབ་བསྟན་གཉིས་ཀྱིས་ང་ཚོ་གི་མོ་ཊ་ལ་ཁ་བཏགས་གཡོག་ཡ་ཡིན་ལ་ཟེར་ར། ཁ་བཏགས་གཅིག་དེ་ལ་ཡོད་ཨ། ཨོ་ཁེ། བཀྲ་ཤིས་པར་ཤོག་དོན་འགྲུབ་པར་ཤོག་འདི་དེ་ལ་ཡོད་ར། ཁ་བཏགས་ལྗང་གུ་གཅིག་དེ་ལ་ཡོད་ར་དེ་ར། ཁ་བཏགས་དམར་པོ་དེ། ཁ་བཏགས་དམར་པོ་དེ་ལ་ཡོད་རེད་ཤག་དེ། ད་འདོད་ཅིག་རྒྱབ་གཞན་པ་ཡང་བིའུ་ངོ་ལ། འདི་སའིཌ་ནས་ཚུར་རྒྱབ། འདི་སའིཌ་ནས་ཨང་། གཞན་པ་འདི་རིང་། ཡ་ཡ། ཡེ་ཡེ་ཁྱི་ཅོ། དེ། དེ་ལ་དམར་པོ་དེ་ག་རེ་རེད། དེ་ལ་ནི་ལྗང་གུ། ད་འདི་སྤྲད་ད། འདི་ཕ་ཆེ་ནས་སྤྲད་ད་ཡིན་ཤི། ཨོ་ཁེ། ད་ཁྱེད་རྣམ་པ་ཚོ་ལ་དང་པོ་ང་ཚོ་མོ་ཊ་འདི་ཊུར་ཆོག་ར། ནི་དེ་ལ་ཁོ་རང་འདི་པ་ཝར་ཝིན་ཌོ་ར། ཨོ་ཁེ་ནང་ལོགས་འཛུལ་ར། མ་འཛུལ་གོ། ཨོ་ཁེ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། བཀྲ་ཤིས་པ་དོན་འགྲུབ་པར་ཤོག་དེ། ད་འདི་ང་ཚོ་གི་བོད་ཀྱི་ཡོད་ན་མེ་ཏོག་ག་དུས་ནས་བྱེད་ཡ་བཀྲ་ཤིས་ཤོག་པ། བཀྲ་ཤིས་ཤོག་པ། ཨོ་འདི་རེད་ཡ། ཁོ་གཉིས་ཡེ་ཤེས་དང་ཐུབ་བསྟན་གཉིས་ཀས། བསྟན་དང་། དེ། དེ། དེ་བཀྲ་ཤིས་ཤོག་པ། ཨ་ཅག་ཡེ་ཤེས་དང་ཐུབ་བསྟན་ལགས་ཀྱིས་ཉོས་འདུག་ར། འདི་ག་ལ་ལྟ་ཡ་རེད། ཚེ་རིང་ཁོ་རང་གིས་དེ་ཚང་མ་གི་ལོ་རྒན་པ་ཡིན་ན་འདྲ་ཆུང་བ་ཡིན་ན་འདྲ་ཚང་མ་གི་མཁྱེན་གསལ་ར། རེད་རེད་རེད། བཀྲ་ཤིས་ཤོག་པ་ལ་ནི་ག་དུས་ན་ང་རང་ཚོ་གོང་ས་མཆོག་ཕེབས་ན་ཕེབས་འདི། འཁྲབ་ཀྱི་ད་འོ། འཁྲབ་ཀྱི་ད་འོ་ད་དེ་གི་འབའ་དེ། རྟེན་འབྲེལ་རེད་ར་ད་དེ། རྟེན་འབྲེལ་རེད། ལོ་གསར་ཚེས་པ་1་ལ། འདི་གར་གྱི་འབའ་རེད་དེ། ཀུན་ས་དེ་ཡང་། ཁོ་ལ་སྐྱོན་བཤད་ན་འགྲིག་གོ། འདི་མཉམ་དུ་སྐྱོན་བཤད་ན་འགྲིག་གོ། འདི་ཅིག་གང་ལ་སྐྱོན་བཤད་ན། གོ་མི་ཡོང་ལས་དྲག་བཏགས་དགོས། རེད་རེད། བརྟན་པོ། ཨ་ནི་ང་ཚོ་ཅི་ག་རི་ཨ་ནི་ཁྱེད་རྣམ་པ་ཚོར་ཊུར་བྱེད་དགོས་ལ་ས། དང་པོ་ངེད་ལ་ཁོ་འདི་ལྟ་འདི་དང་ངས་ཊུར་བྱེད་དགོས་ར། ཨོ་ཁེ། ཨ་ནི་འདི་དག་དང་ད་དེ། འདི་ཚོ་ཚང་མ་ཡ་ཀམ་པ་ནི་གི་སྒར་རྒྱུ་རེད། ཨེ་སེ་སི་རི་ལ་ཡི་ད་འདི་ཚོ། ཨ་ནི་འདི་བི་སྒར་རྒྱུ་རེད་ཡ། ཨ་ནི་རྒྱབ་ལོགས་ལ་དེ། འདི་ཡོད་རེད་ཡ། འདི་ཡོད་རེད་དེ། པར་ཀིང་བྱེད་དུས་གཅིག་པོ་འདི་ག་རེ་རེད་ད། འགྲོ་གི་འགྲོ་གི་འདི་ག་ན་ཅ་ལག་སྤྲད་འདུག་ལ་ཟེར་ར། ཨ་ནི་དེ་ལ་འདི་ཡོད་རེད། ཨ་ནི་དེ་ལ། ཁྱེད་རྣམ་པ་ཚོ་མཐོང་ས་དེ། དེ་ཨམ་རེས་ཡོད་རེད་ཡ། དེ་ཨམ་རེས། དོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི་ཕ་ཆོས་ནས་སྟོན་འོ་ར་དེ། དེ། དེ། འདི་གཉིས་ལྟ་ན་གཅིག་པ་གཅིག་རྐྱང་རེད་ཡ། པ་ཝར་ཝིན་ཌོ་རེད། དེ་ལ། ཨེ་ཇེས་ཊི་ཧེཌ་ལའིཊ་དང་འདི་ཡར་མར་ཨེ་ཇེས་ཊི་བྱས་ཡོད་རེད་ཡ། མཉམ་དུ་དེ་ལ་ནི་འདི་ཡོད་རེད། ཨེ་སི་ཡོད་རེད། དེ་ལ་ཅར་ཇིང་བྱེད་ས། ཊའིབ་སི་གཉིས་ཡོད་རེད་ཡ། འདི་ཚོ་ཚང་མ་ཡང་སྒར་རྒྱུ་རེད་ཡ། ཨེ་སེ་སི་རི། དེ། ཨོ་ཁེ། ད་ང་ཚོ་ནང་ལ་འགྲོ་དགོས་ར། ཕ་ཆོས་ནས། ཕ་ཆོས་ནས་འགྲོ་དགོས་ར། དེ་རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ནང་ལོགས་བསྟན་ཡིན་ད། སྒར་ས་ཡིན་པས། ཁ་བཏགས་སྔོན་པོ་བྱེད་ཡ་ཁ་ཚེ་རིང་། ཁ་བཏགས་ཡིན་ད་ལས་ལྗང་གུ་དེ། ལྗང་གུ་དེ། ཡེ་ཤེས། ཁ་བཏགས་ལྗང་གུ་ཅིག་ད་འོ་འདི་ག་འོ་འདི་སྤྲད་དང་། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སི་ཊར་ཊི་ཅིག་བྱེད་ད་ཚེ་རིང་། འདི་རེད་ནི། སྔོན་པོ་རོ། སྔོན་པོ་འདི་ད་དེ་ལ་དགའ་ར་རེད་ཡ། རེད། ཨོ་ཁེ། ད་ང་ཚོ་གནས་སྐབས་འདི་དགའ་ཤོག་འདི་པ་རྒྱག་མ་རེད། འདི་ཡག་ཤོག་ར། ཨོ་ཁེ། ཡ་ཡ། ཡ་ཡ། ད་དེ་མོ་ཊ་སི་ཊར་ཊི་བྱས་རེད་ཡ། ཁྱེད་རྣམ་པ་ཚོ་དང་པོ་འདི་འདྲས་བྱས་པ་རེད། དང་པོ་འདི་འདྲས་བྱས་ན་འདི་གི་དེ། ད་ད། དེ་སི་ཊར་ཊི་བྱས་ས། སི་ཊར་ཊི་བྱས་ས་རེད། ཨ་ནི་དེ་ཚོ་ཚང་མ་འདི་རེད། ག་རེ་ད་ད། ཨེ་སི་ཚང་མ་ཨོ་ཊོ་མེ་ཊིག་ར། འདི་ལ་དེ་ཞེས་རོ་བཏང་ན་ཚང་མ་ཡོད་རེད་དེ། ཊཆ་སི་ཀི་རིན་ལ་ཡི་ད་ཨེ་པལ་ཀར་པི་ལེ་ད་ཚང་མ་ཡོད་རེད་ཡ། འདི་ལ་དེ་ཚོ་ཚང་མ་འདི་རེད། གློག་ཆེ་ཆུང་བཏང་ས། འདི་ཚོ་གཞས་སྐད་ཆེ་ཆུང་བཏང་ས། འདི་ཚོ་ཕི་ཟི་ཀལ་ཡོད་རེད། ཨ་ནི་ཊཆ་བི་ཡོད་རེད་ཡ་ཚང་མ། འདི་ལ་ཡོད་རེད་དེ། ཚང་མ་ཡོད་རེད་ཡ་དེ་ལ། ཨ་ནི་འདི་ཚོ་ཚང་མ་ཨོ་ཊོ་རེད། ཨ་ནི་དེ། ཨ་ནི་དམིགས་བསལ་ཅིག་ག་རེ་སྟོན་ཡ་ལབ་ན་ང་ཚོ་གཉིས་ལ། འདི་འདི་སན་གི་ལ་སི་འདི་རེད་དེ། མིག་ཤེལ་བླུགས་ས། སན་གི་ལ་སི་བླུགས་ས། འདི་ནང་ལ་མིག་ཤེལ་བླུགས་ས་ར་དེ། མིག་ཤེལ་བླུགས་ས་དེ་བླུགས་ཤེས་དེ་ཅིག་ངེས་ཤེས་རེད། ཨ་ནི་འདི། ད། འདི། གློག་གཉིས་ཡོད་རེད་འདི། འདི། ཨ་ནི་སན་རུབ་དེ་སྒོ་ཕྱེ་དུས་སྐབས་སུ། འདི་སན་རུབ་ཡོད་རེད་ལ་ཡིན། འདི་ཕྱེ་ཡོད་རེད། ད་འདོད་ད་གཅིག་བྱས་ད་དེ་པུ་ར་ཕྱེ་རུ་རེད། དེ་འདི་རེད། ཨོ་ཁེ། ད་ང་ལམ་ཡར་ཐོན་དགོས་ར། སན་རུབ་གང་ཡར་ཐོན་དགོས་སེམས་ཀྱི། དེ་སན་རུབ་ཉང་རེད་ལེ། སན་རུབ་ཉང་རེད་ལེ་དེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་དེ་མ་བརྫི་རོགས་ར། འདི་ཡ་ཏིས་རྒྱབ་ལོགས་ཡོད་བ་ལ་ཁེ་ཡ་འཛུལ་ནས་ཡག་པོ་ཡོད་ས་རེད། རེད་དེ། དེ་སན་རུབ་འདི་ཡོད་རེད། འདི་འདྲ་ཡོད་རེད་ཡ། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་སན་རུབ་རྒྱག་ས་རེད། སན་རུབ་འདི་རྒྱབ་རེད། རྒྱབ་ས་དེ་སྐབས་སུ་ནི་ཡང་ཚད་པ་ཚིག་ར། ཚད་པ་ཚིག་དེ་ཡང་། ཚད་པ་ཚིག་ན་ཡང་། རླུང་འགྲོ་དགོས་ན་དེ་འདི་བཅའ་ཡ་ཡོད་རེད་ཡ། འདི་བཅའ་ཡ་ཡོད་རེད། ནི་ཡང་མར་ཕབ་དགོས་ན་འདི་རེད། ནི་འདི་སོ་སོའི་ལག་པ་འདི་རེད། མེ་ནུ་ཝལ། དེ་འོ་འདི་རེད། འདི་རེད་ར། ཡ་ཡ། ནི་འདི། འདི་ལ་འདི། ང་ཚོ་མོ་ཊ་བཏང་དུས་དེ་སྐབས་སུ། ཨེན་ཊི་ཧོན་ནན་གི་མ་རེད་ཡིན་གཅིག་མིན་གཉིས། ཨེན་ཊི་བཏང་དུས་སྐབས་སུ། རེད་རེད་རེད། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་ལ་ག་རེ་ཡོད་ལབ་ན་ཝ་ཡར་ལེ་སི་ཅར་ཇིང་ཡོད་རེད་ཡ། དེ་ལ། ཡོད་རེད་ཡོད་རེད། དེ་ལ་ཝ་ཡར་ལེ་སི་ཅར་ཇིང་ཡོད་རེད། ཨ་ནི་མཉམ་དུ་དེ་ལ་ཅར་ཇིང་བྱེད་ས་ཚང་མ་འདུག་དེ་ལ་གེ་ཊི། ཨ་ནི་དེ་ལ་ཨམ་རེ་སི་ཡོད་རེད་ཡ། འདི་ད་ཧེན་ཌི་བྷི་རེག་ར། འདི་ལ་ཀབ་རྒྱག་ས་ཅིག་ཡོད་རེད། ཀབ་ཧོལ་ཌར། ཕུ་ཐུང་གི་བེ་དེ། ཀབ་ཧོལ་ཌར་རེད། ཡ་ཡ། ཨ་ནི། འདི་ཚང་མ་ཨེ་སི་རེད་དེ། ཨོ་ཊོ་མེ་ཊིག་ཡོད། ཨ་ནི་འདི་ཚོ་ཚང་མ་ཡག་པོ་དཔེ། འདི་ཚོ་ཚང་མ་ཡོད་པ་ར། རེད་རེད། ཡ་ཡ། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ད་ལྟ་ང་ཚོ་ཤེས་རབ་གླིང་ལ་ཨ་ནི་མཆོད་མཇལ་ལ་འགྲོ་ཡ་ར། ལོ་གསར་ཚེས་པ་1་ལ་མཆོད་མཇལ་ལ་འགྲོ་ཡ་ཡིན། ང་ཚེ་རིང་ཨ་ཅག་ཡེ་ཤེས་ཅོ་ཐུབ་བསྟན་ང་ཚོ་བཞི་འགྲོ་ཡ་ར། ཨ་ནི་དེ་རིང་ཤེས་རབ་གླིང་ལ་ལོ་གསར་ཚེས་པ་1་ལ། གཅིག་བྱས་ན་ང་ཚོ་ད་ལྟ་སི་ཏུ་རིན་པོ་ཆེ་མཇལ་ཁ་རག་ཡོད་ར། ད་ལྟ་སི་ཏུ་རིན་པོ་ཆེ་དགོན་པ་ནང་ལ་བཞུགས་ཡོད་ན་མཇལ་ཁ་གནང་གི་འདུག་ར། ང་ཚོ་བཞུགས་མེད་ན་མཇལ་ཁ་ཡོད་མ་རེད། བཞུགས་ཡོད་ན་མཇལ་ཁ་རག་ཡོད་རེད། ང་ཚོ་ད་ལྟ་ཤེས་རབ་གླིང་ལ་འགྲོ་ཡ་ཡིན། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཚང་མ་ལོ་གསར་ལ་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ར། རེད་རེད། རེད་མ་རེད་ཚེ་རིང་། ཨ་ནི་ཕར་འགྲོ་ར་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་སྙིང་སྟོབས་སྤྲོ་བོ་ཡོད་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཨོ། རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཤེས་རབ་གླིང་ལ་སླེབས་སོང་ཟེར། ཨ་ནི་དེ་རིང་ཤེས་རབ་གླིང་དགོན་པ་ལ་ནི་གནས་མཇལ་མཆོད་མཇལ་ལ་འོ་ར་མཆོད་མཇལ་སླེབས་ར། ཨ་ནི་མཉམ་དུ་སི་ཏུ་རིན་པོ་ཆེ་བཞུགས་ཡོད་ལ་ཟེར། ཨ་ནི་མཇལ་ཁ་ཡོད་ལ་ཟེར། དཔེ་ཡག་པོ་དཔེ་ཡག་པོ་ས་ཟེར་ར། དེ་ཁོ་མ་ཆུང་ཆུང་ཡོད་དེ། བཀྲ་ཤིས་བདེ་ལེགས་བླ་མ་ཆུང་ཆུང་ལགས། བཀྲ་ཤིས་བདེ་ལེགས། དེ་ག་འདྲ་སྙིང་རྗེ་སྐྱུར་ཚོ་ཨ་མ་བླ་མ་སྐྱུར་ཚོ། འདི་བླ་མ་ལགས་ཕེབས། ཨ་ནི་ད་ང་ཚོ་ད་ལྟ་ཤེས་རབ་གླིང་སླེབས་ཚར་ཡོད་ར། ཨ་ནི་ཤེས་རབ་གླིང་ལ་ཨ་ནི་སི་ཏུ་རིན་པོ་ཆེ་དེ་རིང་མཇལ་ཁ་ཡོད་ལ་ཟེར། ཨ་ནི་མི་མང་པོ་དཔེ་ལས་ཆང་ཚང་ཡ། ཨ་ནི་དཔེ་མ་སྲིད་བསོད་བདེ་ཆེན་པོ་ར། ཁོང་མཇལ་ཁ་རག་ར། དེ་རིང་ལོ་གསར་ཚེས་པ་1་ལ་ནི། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེད། ད་ལྟ་ཨ་ཅག་ཁོང་ཚོ་ཡར་འགྲོ་ཟེར་ར། ཡ་ཡ། སྟོན་གི་སྟོན་གི་བྱེད་དགོས། ཨོ། རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ནི་དགོན་པ་ནང་ལོགས་ལ་སླེབས་ཚར་ཡོད་ར། ཡེ་ཤེས་ལགས། དེ་རིང་སི་ཏུ་རིན་པོ་ཆེ་མཇལ་ཁ་ཡོད་རེད་ཡ། ཚོ་རིན་པོ་ཆེ་མཇལ་ཁ་ཡོད་རེད་ཡ། དེ་ཨ་ནི་མི་ག་ཚོད་མང་པོ་སླེབས། ཤེས་རབ་གླིང་ལ་ཡ། ཤེས་རབ་གླིང་དགོན་པ་ལ་མི་ཧང་སང་ཡ་མང་པོ་སླེབས། དེ་མི་མང་ཡ། ཨ་ནི་ད་ལྟ་ཏིས་རྗེས་ལ་ཨ་ནི་ད་ཡི་སི་ཏུ་རིན་པོ་ཆེ་མཇལ་ཁ་ཡོད་རེད། ཨ་ནི་དེ་ལ་མི་མང་མང་པོ་དཔེ་སླེབས་ཤག་མི་མང་མང་པོ་སླེབས་ཤག་མི་མང་པོ་སླེབས་ཤག་ད་མི། མི་མང་པོ་སླེབས་ཤག་ཁྱེད་རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ཚེ་རིང་དང་ང་གཉིས་མཇལ་ཁ་འགྲོ་ཡ་ར། རིན་པོ་ཆེ་མཇལ་ཁ་འགྲོ་ཡ་རེད། ཨ་ནི་དེ་ལ་ལའིན་དཔེ་རིང་པོ་འདུག་ར། དེ་ལའིན་རིང་པོ་འདུག་ད་ལྟ་སི་ཏུ་རིན་པོ་ཆེ་མཇལ་ཁ་འགྲོ་ཡ་རེད་ད་ང་ཚོ་ཡ། ཨ་ནི་ལའིན་དཔེ་རིང་པོ་འདུག་ཡ། དེ། དགོངས་དག་ཨོ་ཁེ་ནི་ང་ཚོ་མཇལ་ཁ་འགྲོ་ཡ་ཡིན། དེ་རིང་ཉི་མ་དཔེ་བཟང་པོ་རེད་ཤག་ར། ཨ་ནི་སི་ཏུ་རིན་པོ་ཆེ་བཞུགས་དང་། ད་ལོ་གསར་ཚེས་པ་གཅིག་ལ་ང་ཚོ་མཇལ་ཁ་རག་ཡ་ར། རྐྱེན་ངན་བར་ཆད་ཟློག་འགྲོ་ར། རྐྱེན་ངན་བར་ཆད་ཟློག་འགྲོ་ར། སི་ཏུ་རིན་པོ་ཆེ་གི་སྐུ་ཡི་ད་ལོ་དང་། དགུན་ཁ་རེད་ཤག་དགུན་ཁ་རེད་ད། འོ་དེ་སོང་ཙང་ནི། ཧ་ལོ། དགུན་ཁ་ལ་ནི་བར་ཆད་མ་ཡོང་ཤོག་རེད་མ་རེད་ར། ཡ་ཡ་ནི་ང་ཚོ་ད་ལྟ་ནི་ང་རང་ཚོ་མཇལ་ཁ་དེ་གོ་སྐབས་ར་དཔེ་མ་སྲིད་དེ་རིང་ཁ་པ་བཟང་པོ་ར། ཡ་ཡ། ད་རེད། ལོ་གསར་ཚེས་གཅིག་རེད། རེས་གཟའ་ལྷག་པ་རེད། ལྷག་དཀར་རེད། རེད་རེད། ལྷག་དཀར་ལ་གོང་ས་མཆོག་ད་ང་ཚོ་མཇལ་ར་མ་རེད། ག་རེ་ཟེར་ན་རྡ་རམ་ས་ལ་བཞུགས་བསྡད་ར། རེད་རེད་རེད། ཨ་ནི་ངེད་ལ་སི་ཏུ་རིན་པོ་ཆེ་མཇལ་ར་ན། འགྲིག་ཡོད་རེད། ཁོང་རྣམ་ཚོ་སྐུ་ཚེ་བརྟན་པའི་ནང་དུ་ང་རང་ཚོ་བསོད་ནམས་རེད། རེད་རེད་རེད། ཡ་ཡ་ཏིང་རིང་ཆེ་བོ། ཨོ་ཁེ་ད་ང་ཚོ་ད་ལྟ་རིན་པོ་ཆེ་མཇལ་ཁ་འགྲོ་དུས་ཡོད། ནང་ལོགས་ལ་དེ་སྐུ་ཞབས་ལ་ནང་ལ་ཡོད་ནས། ཨོ་ཁེ་རྣམ་པ་ལྷན་ཚང་མ་ཏིང་རིང་ཆེ་བོ། རིན་པོ་ཆེ་མཇལ་ཁ་ཕེབས་ནས་འགྲོ་དུས། ཨོ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་རིན་པོ་ཆེ་མཇལ་ཁ་དཔེ་ཡག་པོ་རག་སོང་ར། ཨ་ནི་ལའི་སེན་དཔེ་ཡག་པོ་ཐོབ་སོང་། ཚེ་རིང་མཇལ་ཁ་ག་འདྲ་ཐོབ་སོང་། མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་ཡང་མཇལ་ཡ་རག་ཡ་དཀའ་ལས་ཁག་པོ་རེད། ཨ་ཅག་བཏང་དང་ཨ་ཅག་ལམ་ཁ། འདི་ཟེར་ཏེ། མཇལ་ཁ་ག་འདྲ་རག་སོང་ཡེ་ཤེས། ཨ་མ་དཔེ་ཡག་པོ་རག་ སོང་། ཨོ་ཁེ། གཅིག་རག་སོང་ཨ། གཉིས། གཉིས་གཅིག་པ་ལ་ལ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ཏིང་རིང་ཆེ་བོ་དེར་དང་པོ་རེད་ཤག་ར། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་རིན་པོ་ཆེ་མཇལ་ཚར་ཡ་ར། ཨ་ནི་མཇལ་ཁ་དཔེ་ཡག་པོ་ཐོབ་སོང་། དེ་ལའི་སེན་ཐོག་མ་ད་ཡ་ར། ཨ་ནི་ཧང་སང་ཡག་པོ་མཇལ་ར་ཤག་ཨ་ནི་ང་ད་དེ་ལ་དེ་དེ་རུ་ལོས་ཤིང་ཡ། ཨ་ནི་དེ་ཅི་ལ་ང་ཚོ་ལ་དེ་སྲིད་ད་ཨ་ནི་ཡ་ཡོད་ས་ཡ་ང་ཚོ་ས་ཨ་ནི་མཆོད་རྟེན་མཇལ་བ་ཡ་ལ། མཆོད་རྟེན་108་པ་ལ་ཡོད་ཡ་ང་ཚོ་མཇལ་བ་ཡ་ཡིན། ཡ་ཡ་ནི་སྐད་ཡག་པོ་མིན་ན་སྐད་ཡག་པོ་གོ་མིན་ན་གོ་ན་ལ་ཡ་ར། ཡ་ཡ་ཚང་མ་བརྙན་ཐུང་སྤྲོ་གི་ཡོད་ར། ཏིང་རིང་ཆེ་བོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཤེས་རབ་གླིང་ལ་ནི་བླ་མ་མཇལ་ཚར་ཡོད་ར། ཨ་ནི་ད་ལྟ་ཚེ་རིང་ང་ཚོ་གཉིས་ག་པར་སླེབས་ཡོད་ལབ་ན། མཆོད་རྟེན་འགྲམ་ལ་སླེབས་ཡོད་ར། ཨ་ནི་མཆོད་རྟེན་འགྲམ་ལ་ཨ་ནི་ད་ལྟ་མཆོད་རྟེན་ལ་སྐོར་ར་རྒྱག་སླེབས་ཡོད་ར། མཆོད་རྟེན་108་ཡོད་རེད་དེ། ཨ་ནི་དེ་ཚེ་རིང་ཁོ་རང་དེ་རིང་། ཨོ་ནི་དེ་རིང་རིན་པོ་ཆེ་དཔེ་ཡག་པོ་མཇལ་ཁ་རག་སོང་ར། རེད་རེད་རེད། ཨ་ནི་རིན་པོ་ཆེ་མཇལ་ཡིན། ཨ་ནི་ཕ་གི་ལ་ཅིག་དེ་འབྲས་སིལ་དང་ཇ་སྤྲད་སོང་ར། རེད་རེད་རེད། ཨ་ནི་རྟེན་འབྲེལ་གྱི། ཨ་ནི་འབྲས་སིལ་དང་ཇ། བྱིན་རླབས། བྱིན་རླབས་ནི་ཟ་ཚར་ཡིན། རེད་རེད། ཨ་ནི་ད་སོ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 ་ཞེ་ས་ཡག་པོ་མ་རག་ཟ་ཚར། ཨོ་ཁེ། ཨ་ནི་ད་ད་ནི་དེ་ལ་མཆོད་རྟེན་108་ཡོད་རེད། འོ་འདི་སྐོར་ར་བྱེད་ག་སླེབས་ཡིན་ནི། ཅ་ལོ་འགྲོ། ད་ང་གཉིས་འགྲོ་ར་མ་སྐོར་ར་བྱེད། རེད་དེ་ད་ང་ཚོ་མོ་ཊ་དེ་ལ་པཱག་བྱེད་ཤོད་ད་དེ། ཁྱེད་རྣམ་པ་ཚོ། ད་མོ་ཊ་འདི་རེད། འདི་ཁ་བཏགས་འདི་སྙིང་རྗེ་པོ་ག་འདུག་ན་འོག་ལ་ཀོ་མེན་བྲིས་རོགས་བྱེད་ར། འདི། ཁ་བཏགས་འདི་སྙིང་རྗེ་པོ་ཡོད་རེད་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ད་ལྟ་ང་ཚོ་གཉིས་མཆོད་རྟེན་ལ་སྐོར་ར་འགྲོ་ཡ་ར། ངས་མོ་ཊ་དེ་གི་ཡ། སྒོ་ཕྱེ་ཅིག་འདི་རེད། འདི་རེད། ང་ཚོ་གཉིས་མཆོད་རྟེན་ལ་སྐོར་ར་འགྲོ་ཡ་ད་ལྟ་ཡ་ཨ་ནི་ཚང་མ། བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་སོ་སོ། ལོ་གསར་པ་ལ་ཨ་ནི་སོ་སོ། ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་མཉམ་དུ། འཆམ་པོ་བྱས་ནས་བཞུགས་རོགས་ཞེས་ལབ་ཡ་ར། འོ་འདི་ལབ་ཡ་ཡིན། ཡ་ཡ་ནི། སྐོར་ར་འགྲོ་གི་འགྲོ་བྱས་ནི་ཚང་མ། སྟོན་གི་སྟོན་གི་བྱེད་དགོས་ཚང་མ་བརྙན་ཐུང་སྤྲོ་པོ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ནང་ལ་ཚུར་སླེབས་ཚར་ཡོད་ར། ཨ་ནི་དེ་རིང་ཧང་སང་ཡ་ཨ་ནི་སྐྱིད་པོ་བྱུང་སོང་ར། དང་པོ་ཉིད་ལ་ང་ཚོ་དགོན་པ་མཇལ་ཁ་འགྲོ་ཡིན། མཆོད་མཇལ་ལ་འགྲོ་ཡིན། ཨ་ནི་མཉམ་དུ་སི་ཏུ་རིན་པོ་ཆེ་མཇལ་ར་སོང་ར། ཨ་ནི་དཔེ་མ་སྲིད་བྷི་ལེ་སིང་ཐོབ་སོང་ར། ཨ་ནི་རྗེས་ལ་ང་ཚོ་མཆོད་རྟེན་འགྲམ་ལ་འགྲོ། ཨ་ནི་མཆོད་རྟེན་ལ་སྐོར་ར་གསུམ་རྒྱག་ཡིན། མཆོད་རྟེན་108་ཡོད་རེད་ཡ། ཨ་ནི་དེ་རིང་ལོ་གསར་ཚེས་པ་1་ལ་དཔེ་མ་སྲིད་སྐྱིད་པོ་བྱུང་སོང་ར། ཨ་ནི་ད་ལྟ་ང་ཚོ་ནང་ལ་ཚུར་སླེབས་ཚར་ཡིན། ང་ཚོ་ཉིན་གུང་ཁ་ལག་དེ་ཟ་ཡ་ཡིན་དེ། ཉིན་གུང་ཁ་ལག་འདི་ང་ཚོ་གི་ཚེ་རིང་ལགས་ཀྱིས་ག་རེ་བཟོས་ཡོད་ལབ་ན། ཨ་ལུ་སིབ་སིབ་ཅིག་ར། འདི་ག་རེ་ཚེ་རིང་། སོ་སེ་ཇི། སོ་སེ་ཇི་རེད། འདི་ལ་པོག་ཅི་ལི། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཞལ་ལག་མཉམ་དུ་མཆོད་ག་ཕེབས་རོགས་གནང་། ལོ་གསར་ཚེས་པ་1། ཨ་ཅག་ཡེ་ཤེས་ག་རེ། ཇ། ཇ་འཐུང་འདོད་རེད། དེ་རིང་ཇ་བེ་ཇ་འཐུང་གི་ཡོད་རེད་ད། ཁོ་རང་བེ་ཆོས་ཁོ་མ་ལ། ཨོ་ཝའོ། འདི་ཡང་བི་ར་མ་རེད་ད། མོན་སི་ཊར། མོན་སི་ཊར་འཐུང་འདོད་ཡོད་ང་ཚོ་གཉིས་ཡ། ངས་མཆོད་པ་ཅིག་ཕུལ་དགོས་ན་ཁོང་ཚོ་ཁ་ནང་ཆོས་དོན་མི་འདུག་ཡ་ཡ། མཆོད་པ་ཕུལ། རྒྱལ་བ་དཔལ་གྱི་སྤོ་ལོ་དགའ་བྲལ་གྱི་པདྨ་འབྱུང་གནས། ཀུན་ལ་འདི་རུ་མེད་དོ་རུ་ནུ་སུ་བུ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ལག་མཉེས་པོ་ཞལ་ལག་མཉེས་པོ་གནང་གོ་ཡ། ཚང་མ་ལོ་གསར་བཟང་། ཕག་ཇ་སྐྱིད་པོ་གནང་གོ། ཡ། ཅེར་སི་ཚེ་རིང་། ཨོ་ཚང་མ་ལོ་གསར་སྤྲོ་བོ་ཡོང་བར་ཤོག་ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་། ཁོ་ལ་ར། ཨ་ལུ་དེ་ཡ་དེ་ཐུ་མ་གི་ཕར་ལོག་ཅིག་དེ་རིང་ཡ་ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་ཏིས་རིང་པོ་ཆགས་ཟེར། ཨ་ནི་ཚང་མ་དགོངས་འགལ་མེད་པ་ཞུ་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ཡིན། ཨ་ནི་ཀན་ཊི་ནིའུ་བི་ཌིའོ་ལ་ཡིན་ར། ཨ་ནི་ཚང་མ་གི་སཔ་པོར་ཊི་བྱས་པ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཚང་མ་ལ་མཐའ་མ་དེ་ལ་ག་ལབ་ཡ་ལབ་ན། དེ་རིང་ལོ་གསར་པ་དེ་ལ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ར། ཨ་ནི་མཉམ་དུ་ཨ་ནི་སོ་སོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་བྱས་ནས་ལོ་གསར་སྤྲོ་བོ་བྱས་ནས་བཏང་རོགས་བྱེད་ལབ་ཡ་ར། ཡ་ཡ། ཚེ་རིང་། ཨ་ནི་ཚང་མ་བའི། ཚེ་རིང་བའི། བའི། ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚེ་རིང་། ལོ་གསར་ཚེས་པ་2་ལ་མཇལ་ཡོང་། བའི།